སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2144 བོད་ཟླ་7 པའི་ཚེས་པ་3 དང་ཕྱི་ལོ་2017 ཟླ་བ་8 པའི་ཚེས་24 གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། གསེར་རྟ་བླ་རུང་སྒར་དུ་དུས་ཡུན་ལོ་1 ཙམ་རིང་གྲྭ་བཙུན་གྱི་ཤག་གཏོར་བཤིག་བཏང་པ་དང་། དེའི་རྗེས་འབྲས་ལྟ་བུའི་གནས་ཚུལ་རིམ་པ་ཞིག་བྱུང་བའི་རྗེས་སུ། རྒྱ་ནག་གཞུང་གིས་སླར་ཡང་བླ་རུང་སྒར་སློབ་གླིང་གི་འགན་འཛིན་དང་། དགོན་པའི་དོ་དམ་ལས་ཁུངས་ཀྱི་དྲུང་ཆེ་དང་དྲུང་ཆེ་གཞོན་པ་བཅས་ལ་དམར་ཤོག་ཚོགས་པའི་ཚོགས་མི་ཁྱོན་དྲུག་བསྐོ་གཞག་བྱ་རྒྱུ་ཁྱབ་བསྒྲགས་བྱས་ཡོད་པ་རེད། རྒྱ་གར་རྡ་རམ་ས་ལར་ཡོད་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གསེར་རྟ་མངའ་རིས་ནང་བསྟན་སློབ་གླིང་དུ་དྲུང་ཆེ་དང་འགན་འཛིན་སོགས་མི་སྣ་བསྐོ་གཞག་བྱས་ཏེ། བླ་རུང་སྒར་གྱི་འཛིན་སྐྱོང་དང་ཉིན་རེ་ཉིན་རེའི་བྱེད་སྒོའི་ཐད་ལ་རྒྱ་ནག་གཞུང་གིས་ཐད་ཀར་སྟངས་འཛིན་བྱེད་རྒྱུའི་ཆེད་དུ་རེད་ཅེས་བརྗོད་འདུག། འདས་ལོར་གསལ་བསྒྲགས་བྱས་པར་གཞིགས་ན། རྒྱ་ནག་གཞུང་གིས་བླ་རུང་སྒར་གྱི་གྲྭ་པ་5000 ནས་2000 ལས་མེད་པ་བཟོས་ཡོད་པ་དང་། སྒར་གྱི་པད་མ་མཁའ་འགྲོ་འདུ་གླིང་བཙུན་དགོན་དུ་བཙུན་མ་3000 ཡོད་པ་རེད་འདུག། མདོར་ན། གྲྭ་ཤག་བཤིག་སྟེ་དེ་སྔའི་གྲྭ་བཙུན་གྲངས་ནས་50%ཉུང་དུ་བཏང་ཡོད་པ་དང་། ཕྱིར་འབུད་བཏང་བའི་གྲྭ་པ་དང་བཙུན་མ་རྣམས་རང་གནས་སུ་ལོག་བཅུག་པ་ལས། སླར་ཡང་བླ་རུང་སྒར་དང་ཡང་ན་དགོན་སྡེ་གཞན་དུ་འཛུལ་ཞུགས་བྱས་མི་ཆོག་པ་བཟོས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཧྥ་རན་སིའི་རྒྱལ་ས་ཕ་རི་སི་རུ་འདས་པའི་ཉིན་གསུམ་རིང་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་བཞི་པ་ཚོགས་འདུག། མི་116འཛོམས་པའི་རང་བཙན་ཚོགས་ཆེན་དེ་ཚར་བའི་རྗེས་སུ་དོན་ཚན་ལྔ་ཅན་གྱི་བསྒྲགས་གཏམ་ཞིག་སྤེལ་ཡོད་པ་རེད། རང་བཙན་ཚོགས་འདུར་རྒྱ་གར་ནས་ཕེབས་པའི་བོད་མི་མང་སྤྱི་འཐུས་ཁག་ཅིག་དང་། ཡུ་རོབ་གནས་སྡོད་སྤྱི་ཟུར་དང་། དེ་བཞིན་ཡུ་རོབ་དང་ཨ་རི་སོགས་ནས་འབྱོར་བའི་བོད་མི་ལས་འགུལ་བ་དང་བོད་དོན་རྒྱབ་སྐྱོར་བ་འཛོམས་ཡོད་པ་མ་ཟད། ཤར་ཐུར་ཀི་སི་ཐན་ནམ་ཡུ་གུར་གྱི་ལས་འགུལ་བ་དང་། རྒྱ་རིགས་དམངས་གཙོ་དོན་གཉེར་བ་འཛོམས་ཡོད་པ་རེད། རང་བཙན་བསྒྲགས་གཏམ་ནང་གཙོ་བོ་རྒྱ་ནག་གི་དབང་སྒྱུར་འོག་ཏུ་ཡོད་པའི་བོད་དང་ཤར་ཐུར་ཀི་སི་ཐན། ལྷོ་སོག། གཞན་ཡང་ཐའེ་ཝན་བཅས་ཀྱི་རང་བཙན་འཐབ་རྩོད་པ། རྒྱ་ནག་གི་དམངས་གཙོ་དོན་གཉེར་བ་བཅས་ཀྱིས་མ་འོངས་པར་འཐབ་རྩོད་ཀྱི་ཆེད་དུ་ནུས་པ་མཉམ་སྤུངས་དང་མཉམ་ལས་བྱེད་རྒྱུར་མོས་མཐུན་བྱུང་ཡོད་པ་རེད་འདུག། ཚོགས་ཆེན་གོ་སྒྲིག་བྱེད་མཁན་ཟླ་བ་ཚེ་རིང་ལགས་ཀྱིས་འདི་ག་ཨ་རི་རླུང་འཕྲིན་ཁང་ལ་གསུངས་ན། ཚོགས་ཆེན་འདི་ནི་མི་སྒེར་ཁ་ཤས་ཀྱིས་ཁུར་འཁྱེར་ཏེ་ཚོགས་ཡོད་པ་རེད་འདུག། བཙན་བྱོལ་རྒྱ་གར་གཙོ་བོར་གྱུར་པའི་རང་དབང་གི་ཡུལ་གྲུ་ཁག་ཏུ་བོད་རང་བཙན་ལྟ་གྲུབ་འཛིན་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་ཡོད་ཀྱང་། གཞུང་འབྲེལ་གྱི་ལངས་ཕྱོགས་ནི་དབུ་མའི་ལམ་ཡིན་པ་རེད། རྒྱ་གར་དང་བོད་འབྲུག་ཡུལ་གསུམ་གྱི་བར་ལ་ཆགས་པའི་འབྲོག་ལམ་ས་གནས་ཀྱི་བདག་དབང་དང་འབྲེལ། རྒྱ་གར་དང་རྒྱ་ནག་དབར་ས་མཚམས་ཀྱི་རྙོག་དྲ་དེ་སེལ་བའི་རྟགས་ཐོན་མེད་པའི་ཁར། གཟའ་ཕུར་བུའི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་ནས་རྒྱ་ནག་གཞུང་ཚབ་ཁང་གིས་རྒྱ་གར་ནང་ཡོད་པའི་རྒྱ་མིའི་མི་སེར་ཚོ་ལ་ཉེ་ཆར་རྒྱ་གར་བྱང་ཕྱོགས་སུ་མེ་འཁོར་བརྡབ་སྐྱོན་བྱུང་བ་དང་། གཞན་ཡང་རྒྱ་གར་ནང་རང་བྱུང་གོད་ཆག་འགོས་ནད་རིགས་ཁྱབ་གདལ་འགྲོ་བཞིན་པར་དོགས་ཟོན་བྱེད་དགོས་པའི་བདེ་འཇགས་ལ་དོ་སྣང་དགོས་པའི་ཉེན་བརྡ་ཐེངས་གཉིས་པ་དེ་བཏང་ཡོད་པ་རེད། རྒྱ་ནག་དམར་ཤོག་ཚོགས་པའི་ཚབ་ཏུ་བཤད་མཁན་མི་དམངས་ཉིན་རེའི་གསར་ཤོག་གིས་འདི་ལོའི་ལོ་མཇུག་བར་དུ་ཉེན་བརྡ་དེ་ལ་བརྩི་དགོས་ཞེས་བརྗོད་ཡོད། ཉིན་གཅིག་གི་སྔོན་ལ་ཧོང་ཀོང་དུ་རླུང་འཚུབ་དྲག་པོ་རྒྱུག་པའི་རྐྱེན་གྱིས་ཨེ་ཤི་ཡའི་དཔལ་འབྱོར་བསྟི་གནས་ལ་ཆར་རླུང་གི་རྐྱེན་པས་ཤིང་སྡོང་རྩ་འགོག་ཐེབས་པ་དང་། རྒྱ་མཚོའི་རྦ་རླབས་སྲང་ལམ་དུ་འཕྱུར་ཏེ་ཚོང་ཁང་དང་ཟ་ཁང་མང་པོ་སྒོ་མ་བརྒྱབ་ཀ་མེད་དུ་གྱུར་ཡོད་པ་རེད་འདུག། གཟའ་ཕུར་བུའི་ཉིན་གོད་ཆག་དེའི་རྐྱེན་གྱིས་མི་ཤི་བའི་ཁ་གྲངས་16ལ་སླེབས་འདུག། ས་གནས་ཀྱི་ཡུལ་མི་ཞིག་གིས་འདི་ལོའི་རླུང་འཚུབ་དེ་དེ་སྔ་ལོ་10ཡི་སྔོན་གྱི་རླུང་འཚུབ་དང་བསྡུར་ན་ཤུགས་ཚད་ཀྱི་ཆ་ནས་ཁྱད་པར་ཆེན་པོ་འདུག་ཅེས་བརྗོད་ཡོད། གཟའ་ཕུར་བུའི་ཉིན་མི་མང་པོས་འཐུང་ཆུ་གཙང་མ་རག་རྒྱུའི་ཐབས་ཤེས་བཏང་ཡོད་པ་དང་། ཧོང་ཀོང་དུ་མི་ཁྲི་ཁ་ཤས་ཀྱིས་གནས་སྤོ་བྱེད་དགོས་བྱུང་ཡོད་པ་དང་། ད་ལྟ་མུ་མཐུད་ནས་དཀའ་ངལ་འཕྲད་བཞིན་པ་མ་ཟད། ཉེ་འཁྲིས་སུ་ཆགས་པའི་མེ་ཁའོ་དུ་གཏོར་བཤིག་ཆེན་པོ་ཐེབས་ཡོད་པ་རེད། མུ་མཐུད་ནས་གཟའ་ཕུར་བུའི་ཉིན་རྒྱ་ནག་ལྷོ་ཕྱོགས་ཞིང་ཆེན་ཀོང་ཀྲོང་དུ་ཆར་པ་ཤུགས་ཆེན་པོ་བཏང་ཡོད་པར་བརྟེན། རྒྱ་ནག་གཞུང་གིས་རི་ནས་ཆུ་ལོག་རྒྱུག་རྒྱུ་དང་ས་རུད་ཐེབས་རྒྱུ་སོགས་རང་བྱུང་གོད་ཆག་ནས་ཉེན་སྲུང་བྱེད་རྒྱུའི་འབད་བརྩོན་བྱེད་དགོས་ཞེས་གཞུང་གཉེར་ཤིན་ཧྭ་གསར་འགྱུར་ལས་ཁུངས་ཀྱི་བརྒྱུད་ནས་གནས་ཚུལ་སྤེལ་འདུག། རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་གིས་དེ་རིང་མི་སྒེར་གྱི་གསང་བ་སྲུང་སྐྱོབ་བྱེད་རྒྱུ་ནི་རྩ་ཁྲིམས་ནང་གསལ་བའི་མི་སེར་གྱི་ཐོབ་ཐང་ཞིག་རེད་ཅེས་གསུངས་ཏེ། རྒྱ་གར་དབུས་གཞུང་གིས་མི་མང་ལ་ངོ་སྤྲོད་ལག་ཁྱེར་ཨ་དྷར་ཀཱརޑ་ཞེས་པ་བཟོས་པ་དེའི་བེད་སྤྱོད་གཏོང་ཕྱོགས་ཐད་ལ་གནོད་སྐྱོན་ཐེབས་སྲིད་པ་རེད་འདུག། རྒྱ་གར་གྱི་ཡུལ་མི་དང་བོད་པ་སོགས་རྒྱ་གར་ནང་གནས་སྡོད་མི་སེར་དང་ཕྱི་མི་ཚོས་ཀྱང་སྤྱི་ཚོགས་བདེ་དོན་གྱི་ལས་རིམ་ནང་ཞུགས་རྒྱུ་སོགས་ལས་དོན་མང་པོའི་ཆེད་དུ་གཞི་རྩའི་ཆ་རྐྱེན་རྣམས་ངེས་པར་དུ་ཨང་གྲངས་12ཅན་གྱི་ཨ་དྷར་ཀཱརޑ་བེད་སྤྱོད་བྱེད་དགོས་ཀྱི་ཡོད་པ་དང་། དེ་ལྟར་ངོ་སྤྲོད་ལག་ཁྱེར་བེད་སྤྱོད་གཏོང་དགོས་པའི་ལམ་སྲོལ་དེ་ལ་མི་སེར་ཁག་ཅིག་གིས་དེ་ནི་མི་སྒེར་གྱི་གསང་བར་དོ་ཕོག་ཐེབས་ཀྱི་ཡོད་པར་ངོས་འཛིན་གྱིས། ཆེས་མཐོའི་ཁྲིམས་ཁང་ལ་ངོ་སྤྲོད་ལག་ཁྱེར་བེད་སྤྱོད་བྱེད་བཅུག་པའི་ལམ་སྲོལ་དེ་འགྲིག་ཐབས་མེད་པ་ཡིན་པའི་སྙན་ཞུ་ཕུལ་བའི་རྗེས་སུ། ཁྲིམས་དཔོན་མི་དགུ་ལས་གྲུབ་པའི་ལྷན་ཚོགས་ཀྱིས་ཐག་གཅོད་དེ་ལྟར་གནང་ཡོད་པ་རེད་འདུག། མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།